ལགས་སོ། ད་དེ་རིང་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་དེ་རིང་ང་ཚོ་ཡང་དེབ་ཁ་ཤས་ཅིག་དབུ་འབྱེད་བྱས་ཡོད། དེའི་ཐོག་མ་དེ་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་ཅིག་ཞུས། ད་དེ་རིང་ང་ཚོ་འདི་དབུ་འབྱེད་བྱས་ལ་དེབ་ལྔ་ཅིག་ཡོད། འདི་ང་ཚོ་མཉམ་དུ་དབུ་འབྱེད་བྱས་ཡིན། ཁྱེད་རང་ཕེབས། ད་དེ་རིང་དབུ་འབྱེད་བྱེད་ཡས་ཀྱི་དེབ་ལྔ་གི་ནང་ལོགས་ནས་དེབ་གཉིས་ངས་ངོ་སྤྲོད་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་དེབ་དང་པོ་འདི་མཉམ་མེད་དྭགས་པོ་ལྷ་རྗེའི་ཞལ་གདམས་ཕྱོགས་བསྒྲིགས་བྱས་བཞག་པ་ཅིག་ཡིན། ཨ་ནི་མཉམ་མེད་དྭགས་པོ་ལྷ་རྗེ། ད་ནམ་རྒྱུན་དཔལ་མཉམ་མེད་སྒམ་པོ་པ་ཞུ་ཡས། ཁོང་དང་སྐྱེས་བུ་དམ་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ངས་སྒེར་གྱི་ད་ཐོག་ནས་ཞུས་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེའི་དྲུང་ནས། ཨ་ནི་ལམ་མཆོག་དྲིན་ཆེན་ཕྲེང་བ་གི་བཀའ་ཁྲིད་ཐེངས་མང་པོ་ཐོབ་མྱོང་། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་བྱེད་ཀྱི་གོ་སྐབས་ཐོབ་ནས། གསུང་ཆོས་དང་པོ་མ་ན་ལི་ལ་གནང་བ་ཅིག་ལ་དེ་དུས་ཨ་ནི་སྒམ་པོ་པས་མཛད་གནང་བའི་དྭགས་པོ་ཐར་རྒྱན་ཞུ་ཡས་ཀྱི་གོ་སྐབས་ཐོབ་སོང་། དེ་འདྲས་བྱས་རྗེས་ད་ཕྲ་ལ་ཕྲན་བུ་ཁོང་གི་གསུང་འདི་ད་འདུག་སོ་སོ་ཀློག་པ་ལ་བརྟེན་ནས་དངོས་གནས་དྲང་གནས་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡིན་པའི་ག་རེ་ཟེར་དགོས་རེད་ད། དགོས་དོན་འདྲ་ཅིག་རྟོགས་ནས། ཨ་ནི་ལམ་མཆོག་རིན་ཆེན་ཕྲེང་བ་ལ་ཆ་བཞག་པ་ཡིན་ན། གང་ལ་གང་འཚམ་སོ་སོའི་ཡང་སྲིད་རྒྱུན་དུ་ཀློག་ཡས་དང་། དེའི་འགྲེལ་པ་ཁག་ལ་ལྟ་ཡས་དང་། ཨ་ནི་དེའི་རྩ་བ་དེ་གང་ལ་གང་འཚམ་བློ་འཛིན་བྱས་དེ་འདྲས་བྱས་བྱུང་སོང་། དེ་བྱེད་དུས་ད་དེ་གས་ག་རེ་ཟེར་དགོས་རེད་ད། སུས་ཀྱིས་བལྟས་པ་ཡིན་ན་ཡང་དཔེ་དེ་གསུང་དེ་རྒྱས་བསྡུས་འཚམ་པོ། ཨ་ནི་ཁར་ཁ་ཐུག་གནད་ལ་ཕན་པ་ཉམས་ལེན་བྱེད་ཆོག་ཆོག་དེ་འདྲ་ཡོད་དེ་ངས་རྐྱང་རྐྱང་ཅིག་རེད་འདུག་བ། དེ་བྱེད་དུས་ཐུན་མོང་མ་ཡིན་པ་ཅིག་རེད་ཤག་དེ་ང་ཚོ་ག་རེ་ཟེར་དགོས་རེད། ཚང་མས་ཀྱི་ཐུགས་སྣང་གནང་དགོས་ཅིག་དང་། ཨ་ནི་སྐྱེས་བུ་དམ་པ་ད་ཆོས་བརྒྱུད་ཚང་མའི་ནང་ལོགས་ལ་ཡོད་རེད། དེ་འདྲ་ཡིན་དུས། ཆོས་བརྒྱུད་ཕན་ཚུན་གཅིག་གིས་གཅིག་གི་སློབ་གཉེར་བྱས་སྐྱབས་མགོན་རིན་པོ་ཆེ་ཡང་སྲིད་བཀའ་གནང་ཡོད་དེ་དང་། ཨ་ནི་སློབ་གཉེར་ཞིབ་ཕྲ་བྱེད་མ་ཐུབ་པ་ཡིན་ན་ཡང་ཆོས་བརྒྱུད་སོ་སོ་གི་སྐྱེས་བུ་དམ་པ་དེ་ཚོ་གིས་ད་ཉམས་ལེན་བྱེད་ཆོག་ཆོག་གི་གསུང་ཆོས་གནང་བཞག་པ་དེ་གས་ཨ་ནི་ང་རང་ཚོ་ཕན་ཚུན་ཤེས་པ་བྱས་ནས་ཉམས་ལེན་བྱེད་ཀྱི་ཡིན་ན། ཨ་ནི་གཅིག་གཅིག་ལ་དག་སྣང་ཡོང་ཡས་དང་། ཨ་ནི་སོ་སོ་ལ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ད་ཉམས་ལེན་དེ་ཕྱུག་རུ་འགྲོ་ཡས་དང་ཕན་ཐོགས་ཆེན་པོ་ཡོང་ཡས་དེ་འདྲ་ཅིག་རེད་འདུག་བ། འོ་དེ་འདྲ་ཡིན་དུས་གནད་འགག་ཆེན་པོ་མཐོང་བྱས་ནས་དེ་རིང་ཨ་ནི་ལམ་མཆོག་རིན་ཆེན་ཕྲེང་བ་དང་དེ་མིན་པའི་གི་ཨ་ནི་ཚོགས་ཆོས་ཁ་ཤས་ཅིག་ཚུར་བདམས་སྒྲིག་བྱས་ནས་དེ་ནང་པར་དེ་བརྒྱབ་ཐུབ་པ་དགའ་པོ་ཞེ་པོ་ཅིག་བྱུང་། ཨ་ནི་མཉམ་མེད་དྭགས་པོ་ལྷ་རྗེ་ཁོང་ལ་ཆ་བཞག་པ་ཡིན་ན། ཨ་ནི་ད་སྤྱིར་བཏང་སྐྱེས་བུ་དམ་པ་ད་ཡོངས་གྲགས་རེད་དེ། ཨ་ནི་སློབ་གཉེར་ཤུགས་ཆེན་པོ་ཞེ་པོ་ཅིག་གནང་བཞག་ཆོག་དེ་འདྲས་བྱས། ཨ་ནི་ཐེངས་གཅིག་ག་རེ་ཟེར་དགོས་རེད། རྗེ་བཙུན་མི་ལ་རས་པ་སྐྱིད་ཕུག་ཉི་མ་རྫོང་ལ་ཨ་ནི་ཆོས་འཁོར་བསྐོར་བའི་ཚེ་ལ། དེ་གི་ད་སློབ་མ་རས་པ་རྒན་པ་དེ་ཚོ་གིས་ཨ་ནི་རྗེ་བཙུན་མི་ལ་རས་པ་ལ་ཞུ་ཡས་དེ་ལ། རྗེ་བཙུན་རང་ཉིད་གང་ཐུགས་གང་ཆེ་བ་ཅིག་ལ་ད་གདམས་ངག་ཡོངས་རྫོགས་གནང་ནས། ཨ་ནི་རྗེ་བཙུན་ཁྱེད་ཀྱིས་ད་སྐུ་ཚབ་བསྐོས་ན་ཡག་པོ་ཡོད་ས་རེད་ཟེར་དེ་ཡར་ཞུ་དུས། ཨ་ནི་རྗེ་བཙུན་གྱིས་མར་ལན་དེ་ལ། ངེད་ཀྱི་འཕྲིན་ལས་སྤེལ་ནུས་ཀྱི་སློབ་མ་ཏན་ཏན་ཡོད་རེད། ཡིན་ན་ད་དེ་རིང་ངེད་ཀྱི་མཚན་ལ་ཅིག་ད་རྨི་ལམ་བརྟག་དཔྱད་བྱས་ནས་ཅིག་སྒུག་གི་ཡིན། ཨ་ནི་སང་ཉིན་བཤད་ཆོག་རེད། གསུངས་བྱས་ནས། ཨ་ནི་རྗེས་མ་རྗེ་བཙུན་མི་ལ་རས་པས་བཀའ་གནང་ཡས་དེའི་ནང་ལ། ཨ་ནི་བསྟན་པ་ཕྱོགས་བཅུར་སྤེལ་ནུས་པ། རེད་པ། སྐྱེས་བུ་གདམས་ངག་རྫོགས་པར་ལེན་ཅིང་བསྟན་པ་ཕྱོགས་བཅུར་སྤེལ་ནུས་པ། ཆོས་འདུལ་བ་ལས་རབ་ཏུ་བྱུང་བའི་དགེ་སློང་ལྷ་རྗེའི་མིང་ཅན་ཞིག་མྱུར་དུ་ཡོང་གི་རེད་ཟེར་གྱི་འདུག་སེ། ད་གདམས་པ་ཡོངས་རྫོགས་གནང་ས་འདུག་སེ་ཆགས། ད་འདི་ད་ལྟ་རྣམ་ཐར་ནང་ལ་འདི་འདྲས་འདུག་བ། ད་རྗེ་བཙུན་མི་ལ་རས་པ་རང་གི་གསུང་གི་ནང་ལོགས་ལ་ཡང་ཨ་ནི་སྔ་ཚང་ས་ནས་དྭགས་པོ་ལྷ་རྗེ་ཕེབས་ཀྱི་ཡོད་པ་ཁོང་གིས་མངོན་ཤེས་ཀྱིས་གཟིགས་བྱས་ནས། ཨ་ནི་སྣེ་ལེན་བྱེད་ག་ཅིག་དང་གདན་འདྲེན་ཞུས། དེ་འདྲས་བྱས་ཀྱི་ད་རྣམ་ཐར་ཞེ་པོ་ཅིག་རེད་འདུག་བ། འོ་དེ་འདྲས་བྱེད་དུས་དེབ་འདི་དེ་རིང་ང་ཚོ་ད་པར་སྐྲུན་བྱས་ནས་ད་མང་ཚོགས་ཀྱི་ སློབ་གཉེར་ཆེད་དུ་མར་འགྲེམས་སྤེལ་བྱེད་ཐུབ་པ་འདི་བསོད་ནམས་ཆེན་པོ་བྱུང་སོང་བསམ་པ་ར་ཅིག་བྱུང་། འོ་འདི་དེབ་དང་པོ་འདི་ངོ་སྤྲོད་སྙིང་བསྡུས་ཅིག་ཡིན། དེབ་གཉིས་པ་འདི། The Tibetan Journey to Democracy། ད་བོད་པའི་གི་མང་གཙོའི་ལམ་ཁ་ལ་ད་ག་འདྲས་ཕྱིན་པ་དེའི་སྐོར་ལ་ད་དེབ་ཅིག་དེ་རིང་པར་སྐྲུན་བྱས་བྱུང་སོང་། ཨིན་ཇི་སྒང་ལ་ཨིན་ཇི་སྐད་སྒང་ལ་པར་སྐྲུན་བྱས་བྱུང་སོང་། ད་དེབ་དེའི་བྱུང་ཁུངས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ལོ་མང་རིང་ནས་ད་ང་ཚོ་སྤྱི་ཟུར་དང་ཨ་ནི་དོན་གཅོད་ཟུར་པ་གནང་མྱོང་མཁན་སྐུ་ཞབས་ཐུབ་བསྟན་བསམ་གྲུབ་ལགས་དང་ཁོ་རང་རོགས་པ་ཁ་ཤས་ཅིག་གིས་ལོ་ཁ་ཤས་གོང་ནས་ལས་གཞི་ཅིག་བརྩམས་བྱས་ནས། ཨ་ནི་ལས་གཞི་དེ་དམིགས་ཡུལ་ནང་ལོགས་ལ་ཡང་ཁོང་གིས་གསལ་པོ་གསུང་ཡ་གཅིག་ལ། ཨ་ནི་ང་ཚོ་བོད་པ་ཚོའི་གི་ཆོས་ཕྱོགས་ཀྱི་ད་ག་རེ་ཟེར་དགོས་རེད། བཀའ་སློབ་གནང་ཤེས་ཕྱོགས་དེ་ཚོ་ཡིན་ན་ཨ་ནི་བདག་པོ་རྒྱབ་ཕྱོགས་སྒྲིག་བྱས་ཡག་པོ་ཡོང་གི་ཡོད་རེད། དེ་མིན་པའི་གི་ཨ་ནི་སྤྱིར་བཏང་གི་ཡང་སྐྱ་བོ་རིག་གཞུང་ཟེར་དགོས་རེད། ཨ་ནི་ལྷག་པར་དུ་ད་ལྟའི་དུས་སྐབས་ལ་ཅིག་ཆབ་སྲིད་ཀྱི་གནས་སྟངས་དང་མང་གཙོ་འཕེལ་རྒྱས་འགྲོ་སྟངས་དང་དེ་ཚོའི་སྐོར་ལ་ཡང་སྤུས་དག་པོ་ཡིག་འཇོག་བྱས་ནས་དོ་སྣང་ཆེན་པོ་བྱེད་མཁན་དེ་ཕྲན་བུ་ཉུང་ཉུང་ཞིག་འདུག་དེ་འདྲ་ཡིན་དུས་འདི་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཛད་པ་ལ་ཆ་བཞག་པ་ཡིན་ན་ཡང་ད་མང་གཙོའི་ལམ་ཁ་ལ་ང་ཚོ་བསྐྱོད་ཐུབ་ཡས་དེ་མཛད་རྗེས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ཙང་། ཨ་ནི་དེ་ང་ཚོས་དོ་སྣང་བྱེད་དགོས་འདུག་ཟེར་བྱས་ནས་ཕལ་ཆེར་ལོ་བཅུ་གྲངས་གོང་ནས་ཚོགས་ཆུང་ཅིག་བཙུགས་བྱས་ནས་འདི་བ་ལ་ཅིག་དེའི་སྐབས་ཀྱི་འཚོ་ཞིང་བཞུགས་པའི་གི་ད་སྤྱི་འཐུས་ཟུར་པ་ད་དེ་འདྲའི་གནད་ཡོད་མང་པོ་ཅིག་ལ་བཅར་འདྲི་ཞུས། འོ་འདུག་བྱས་བྱས་ལོ་མང་རིང་ལ་སྐུ་ལས་བསྐྱོན་བྱས་དེ་འདྲའི་གི་ལས་གཞི་ཅིག་བརྩམས་ཤག་ཨ་ནི་ཉེ་ཆར་ད་ལས་གཞི་འདི་མཇུག་བསྒྲིལ་ནས་དེའི་སྐབས་ལ་ཨ་ནི་ག་ཚོད་བརྙན་པར་སྒྲོན་བཞག་རྒྱུ་དང་ད་ཅིག་གནས་ཚུལ་ག་རེ་ཡོད་པ་དེ་དེབ་གཟུགས་བཟོ་ཆོག་ཡས་ཀྱི་ད་རྒྱུ་ཆ་ག་རེ་ཡོད་པ་དེ་དཔེ་མཛོད་ཁང་གི་གཅེས་ཉར་བྱེད་རོགས་ཟེར་ལབ་པ་ནང་བཞིན་གྱི་ང་ཚོ་དེ་བདག་པོ་རྒྱབ་བྱས་ནས་ཨ་ནི་དེབ་དེ་པར་སྐྲུན་ད་ཕྱོགས་སྒྲིག་བྱས་ཚང་མ་ང་ཚོ་འགན་འཁྱེར་ནས་འདུག་སེ་བྱས་ཡོད། ཨ་ནི་དེབ་འདི་འབྱུང་ཁུངས་འདུག་སེ་ཡིན་ཙང་ཨ་ནི་ཐུབ་བསྟན་བསམ་གྲུབ་ལགས་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ཨིན་ཇིའི་དེབ་འདི་ད་ཕྱོགས་སྒྲིག་བྱས་ལ་ལས་ཀ་གཙོ་བོ་བྱེད་མཁན་དེ་ཌོག་ཊར་ཨ་ན་ཨ་ལོ་མེ་སི་ཞུ་མཁན། ད་བོད་དོན་ལ་རྒྱུན་རིང་པོ་ནས་རྒྱབ་སྐྱོར་བྱས་བསྡད་མཁན་ཁོ་རང་གི་ཕྱག་ལས་མང་པོ་དཀའ་ལས་བརྒྱབ་བྱས་ད་གཙོ་བོ་ཁོ་རང་གིས་གནང་ཡོད་རེད། ཁོང་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ག་ནང་བཞིན་ཨ་ཅཱརྱ་བྱམས་པ་ཟླ་གྲགས་ཝཱ་ར་ཎ་སི་ནས་ཐོན་པའི་ཨ་ཅཱརྱ་བྱམས་པ་ཟླ་གྲགས་ཀྱིས་ཨ་ནི་དེ་སྐབས་ཀྱི་ད་འཚོ་ཞིང་བཞུགས་པའི་གི་སྤྱི་འཐུས་ད་བགྲེས་གཞོན་མང་པོ་ཅིག་ལ་བཅར་འདྲི་ཞུས་ནས་ད་དེ་ནང་ནས་སྤྱི་འཐུས་བགྲེས་པ་མང་པོ་ཅིག་དེང་སང་ད་འཚོ་བཞུགས་མེད་པ་དེ་འདྲས་རེད། བྱས་བཞག་པ་དེ་འདྲས་ད་དང་དེ་མིན་པའི་གི་ད་བཅར་འདྲི་ཞུས་བཞག་པ་དང་དེ་འདྲས་གནས་ཚུལ་མང་པོ་ཅིག་དེ་ནང་འཁོད་བསྡད་ཡོད་རེད། དེའི་ནང་ནས་གཙོ་བོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་བོད་མི་ཚོ་དམངས་གཙོའི་གི་ལམ་ཁ་ལ་ཁྲིད་ཡས་ལ་དགོངས་པ་ག་འདྲས་བཞེས་མིན་དང་། ཨ་ནི་དེའི་རིམ་པ་འདྲ་བོ་ག་འདྲས་ག་འདྲས་བྱུང་མིན་དེ་ཚོ་གང་ལ་གང་འཚམ་རྒྱས་ཤིང་རྒྱས་པ་ཅིག་དང་། དེའི་རྗེས་ལ་ཨ་ནི་ད་ལྟ་དམངས་གཙོའི་གི་ང་ཚོ་ལས་རིམ་འདིའི་ནང་ལ་ད་རྐང་གཙོ་བོ་ལེན་མཁན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཨ་ནི་ཅིག་ད་ལོ་རྒྱུས་དང་ཨ་ནི་དེའི་སྐོར་ལ་སྐུ་ལས་ག་ཚད་བསྐྱོན་མིན་དེ་ཚོ་སྐོར་ལ་ཡང་རྒྱས་ཤིང་རྒྱས་པ་ཅིག་བྱས། ད་སྐུ་མདུན་གྱི་ལོ་རྒྱུས་དང་རིན་པོ་ཆེ་གི་ལོ་རྒྱུས་གཉིས་ཀ་དེའི་ནང་ལ་ཡག་པོ་འཁོད་བསྡད་པ་དེ་འདྲ་ཅིག་རེད། དེ་ག་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་ནང་བཞིན་སྤྱི་འཐུས་ད་དེང་སང་ད་མ་བཞུགས་པ་དང་ཨ་ནི་བཞུགས་བསྡད་མཁན་ཁ་ཤས་ཅིག་བགྲེས་པ་གྲངས་ཁ་ཤས་ཅིག་ལ་བཅར་འདྲི་ཞུས་རྗེས་དེ་ཚོ་གིས་ད་བཅར་འདྲི་ཞུས་བཞག་པ་གི་བཅར་འདྲི་ཞུས་བཞག་པ་ཡིག་ཐོག་ལ་ཕབ་བཞག་པ་དེ་ཚོ་གཅིག་ཡོད་རེད། ད་དེ་མིན་པའི་གི་ག་རེ་ཟེར་དགོས་རེད། ད་ལྟ་ཨིང་ལན་གྱི་ད་དབྱིན་ཇི་ལུང་པའི་གི་དཔེ་མཛོད་དང་། ད་དེ་འདྲའི་ཡིག་ཆ་ཉར་ཚགས་བྱེད་མཁན་མང་པོ་ཅིག་ནང་ནས་ཡང་། ཁོ་རང་གིས་ད་དཀའ་ལས་བརྒྱབ་བྱས་ནས་ཌོག་ཊར་ཨ་ན་ཨ་ལོ་མེ་སི་ཁོ་རང་དཀའ་ལས་བརྒྱབ་བྱས་ནས་དེ་དུས་སྔོན་མ་བོད་པ་ད་རང་བཙན་ཡིན་པའི་སྐབས་རེད། དེ་མཇུག་གི་གནས་ཚུལ་རེད། དེ་ཚོའི་ནང་ལ་ཨ་ནི་ཕར་ཚུར་དབྱིན་ཇི་གི་ད་དཔོན་རིགས་དེ་ཚོ་ལ་འབྲེལ་བ་བྱེད་ཡས་དང་བོད་པའི་གནས་སྟངས་ག་འདྲ་ཡོད་མེད་དེ་ཚོ་ཡིག་ཚང་རྙིང་པ་ག་རེ་ག་རེ་ཡོད་མེད་དེ་ཚོ་གང་ལ་གང་འཚམ་ཅིག་ཨ་ནི་ཐོབ་བྱས་ནས་དེ་ཚོའི་གནས་ཚུལ་དེ་ཆ་ཚང་ཅིག་དེའི་ནང་ལ་བཀོད་བཞག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་འདི་གཅིག་ཡོད་རེད། ག་རེ་ཟེར། ཨ་ནི་མཇུག་ད་མཇུག་ཟེར་བ་རེད། མཇུག་དེ་བ་ལ་ཨ་ནི་རྩ་ཁྲིམས་རིན་པོ་ཆེ་གི་ད་ཁྱད་ཆོས་ད་དམིགས་བསལ་ག་རེ་ཡོད་མེད་འདི་སྙིང་བསྡུས་བྱེད་ཀྱི་འདུག་བཀོད་བཞག་པ་གཅིག་བྱས། རྩ་ཁྲིམས་ཀྱི་ཁྱད་ཆོས་གཙོ་བོ་ག་རེ་ཡོད་མེད་འདི་གཅིག་བྱས། དེ་ནས་མ་འོངས་པའི་གི་ད་དམངས་གཙོ་དང་འབྲེལ་བའི་གི་བོད་དོན་ལ་ཉམས་ཞིབ་བྱེད་མཁན་ཚོ་ལ་ཨ་ནི་ཅིག་ཐོབ་ཡས་ཆེད་དུ་ཨ་ནི་དབྱིན་ཇི་ལུང་པའི་གི་ད་དཔེ་མཛོད་ཁང་རེད། རྒྱལ་ཡོངས་ཀྱི་ཡིག་ཚགས་ཁང་རེད། ད་Royal Geographical Society དེ་ཚོའི་ནང་ལ་ཨ་ནི་ག་རེ་ག་རེ་ཐོབ་ཡས་ཡོད་མེད་དེ་ཚོའི་སྐོར་ལ་ལམ་སྟོན་གང་ལ་གང་འཚམ་ཅིག་ཡོད་རེད། ད་དེ་མིན་པའི་གི་1850ནས་1950བར་རེད་པ། ཅིག་གི་བོད་ནང་བོད་ཀྱི་ཐོག་ལ་ད་བྲིས་བཞག་པའི་གི་རྩོམ་དེ་འདྲའི་གི་ད་100ཐམ་པ་ཅིག་གི་ངོ་སྤྲོད་འདྲ་བོ་སྙིང་བསྡུས་ཅིག་འདུག་ཟེར་གྱི་ཡོད་རེད། དེ་འདྲ་བྱེད་དུས་ད་འདི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་འོག་ནས་བོད་པ་ཚོ་གི་དམངས་གཙོའི་ལམ་ཁ་ལ་ག་འདྲས་ཕྱིན་མིན་གྱི་རིམ་པ་འདི་ད་གང་ལ་གང་འཚམ་ཡག་པོ་སྟོན་བཞག་པའི་དེབ་ཅིག་འདུག་ཆགས་བསྡད་ཡོད་དུས། འདི་ཨ་ནི་ ཅིག་མང་ཚོགས་ལ་ད་ཐུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་པ་འདྲ་ཅིག་བྱུང་། ཨ་ནི་དེ་རིང་དེབ་དེ་ང་ཚོ་པར་སྐྲུན་བྱེད་ཡས་ལ་ད་ལྟ་Arizona Friends of Tibet ཁོ་རང་ཚོས་ཀྱི་ད་འགྲོ་སོང་བཏང་ཡས་ཆ་ཚང་འདུག་སེ་རོགས་པ་གནང་སོང་། བྱས་ཙང་ཁོང་ཚོ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། འོ་འདུག་སེ་ཡིན། དེབ་གཉིས་པ་དེ་ད་སངས་རྒྱས་ལགས། སྐྱབས་མགོན་རིན་པོ་ཆེ་ལ་སྐུ་ཕྱག་སྔོན་དུ་བཏང་བྱས། ཨ་ནི་དྲ་རྒྱ་གཟིགས་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་རིང་འདུག་སེ་བྱས་བྱས་ངས་ངོ་སྤྲོད་ཞུ་ཡས་ཀྱི་དེབ་འདི་ཨ་ནི་བོད་བསྒྱུར་བྱས་པ་ཞིག་རེད་ཤག་ང་རང་ཚང་མས་མཁྱེན་གསལ་རེད། ཕྱི་རྒྱལ་གྱི་མཁས་དབང་ཨེ་ལི་ཡོཊ་སྤར་ལིང་གིས་བོད་ཀྱི་ལོ་རྒྱུས་ཐོག་ལ་ཉམས་ཞིབ་བྱས་པའི་གི་རྩོམ་ཤོག་མང་པོ་ཡོད་པའི་ནང་ནས། ཨ་ནི་སུམ་པ་ཕུན་ཚོགས་ལགས་ནས་ཁོང་གི་ཉམས་ཞིབ་ཀྱི་རྩོམ་དགུ་བོད་སྐད་དུ་བསྒྱུར་བྱས། ཨ་ནི་ང་རང་ཚོའི་མདུན་དུ་ཀློག་ཡག་གི་ཆེད་དུ་པར་སྐྲུན་བྱུང་བ་ཅིག་རེད་འདུག་ཨེ་ལི་ཡོཊ་སྤར་ལིང་ཚང་མས་མཁྱེན་གསལ་རེད། ཨིན་ཌི་ཡ་ན་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་ཆེན་པོ་ཅིག་རེད་བསྡད་ཡོད་རེད། ཨ་ནི་ཁོང་བོད་ཀྱི་སྤྱིར་བོད་ཀྱི་རིག་གནས་དང་ཁྱད་པར་དུ་ལོ་རྒྱུས་དེའི་ནང་ནས་བོད་དང་རྒྱ་ནག་གི་འབྲེལ་བའི་ཐོག་ལ་མཁས་པ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་ལོ་རྒྱུས་འདི་ང་ཚང་མས་མཁྱེན་གསལ་རེད། གལ་ཆེ་ཤོས་འདྲ་བོ་དེ་ཨ་ནི་གཞན་གྱི་བཤད་སྒྲོས་ཙམ་མ་ཡིན་པ་ཉམས་ཞིབ་བྱེད་ཡས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོ་བོད་ཀྱི་སྐད་ཡིག་ནང་ལ་ཨ་ནི་ད་ཆབ་སྲིད་དང་འབྲེལ་བའི་ལོ་རྒྱུས་རྒྱས་ཤོས་དེ་ཞྭ་སྒབ་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་རྗེས་སུ་བོད་ཡིག་ནང་ཀློག་ཡས་ཀྱི་ཧ་ཅང་མང་པོ་དེ་འདྲ་མིན་པ་རེད། ལྷག་པར་དུ་ཕྱི་རྒྱལ་གྱི་སྐད་ཡིག་ནང་ལ་ཡོད་པ་ཨ་ནི་བོད་འགྱུར་བྱས་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ང་ཚོ་བོད་པ་ཚང་མ་ལ་ལྷག་པར་དུ་ལོ་རྒྱུས་དོན་གཉེར་ཚོ་ལ་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་ཡོད་པ་དེ་ཞུ་མ་དགོས་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་གི་ལོ་རྒྱུས་འདི་ཨ་ནི་ཨེ་ལི་ཡོཊ་སྤར་ལིང་གི་རྩོམ་དགུ་ཨ་ནི་ཁོང་གིས་གཅེས་བཏུས་གནང་རྗེས་ང་རང་ཚོ་བོད་པ་ཀློག་པ་པོ་ཆེད་དུ་ཨ་ནི་ལེགས་སྐྱེས་གནང་བ་ཞིག་རེད་ཤག་འདི་དུས་ཚོད་བསམ་བཏང་པ་ཡིན་ནའི་ཨ་ནི་ད་དཔེ་ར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 ེ་བྱས་ནས་རྩོམ་ཤོག་གི་ཁ་བྱང་འདི་ངོ་སྤྲོད་ཞུས་པ་ཡིན་ན། ཨ་ནི་མ་གཞི་འདུག་སེ་བྱས་བྱས་དེབ་འདི་ཀློག་པའི་སྐབས་སུ་མཁྱེན་གྱི་རེད་བ། རྩོམ་ཡིག་དང་པོ་འདི་ཁ་བྱང་ལ་བོད་དང་རྒྱ་ནག་1950ཚུན་གྱི་ལོ་རྒྱུས་འགྲེལ་བརྗོད་གསུངས་ཡོད་དེ་རེད་ཤག་རྩོམ་ཡིག་གཉིས་པ་འདི་ཕྱི་ལོ་1913ལོའི་བོད་སོག་ཆིངས་ཡིག་གི་ཁྱབ་གདལ་དང་རྒྱལ་སྤྱིའི་ངོས་ལེན། རྩོམ་ཡིག་གསུམ་པ་འདི་1413ལོར་མིང་གོང་མས་རྗེ་ཙོང་ཁ་པའི་གམ་དུ་བཏང་བའི་གསེར་ཡིག་པ་དང་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་མིང་གོང་མའི་ཕོ་བྲང་དུ་ཕེབས་པའི་ཚུལ། རྩོམ་ཡིག་བཞི་པ་འདི་དུས་རབས་19པའི་ཡང་སྲིད་དང་གསེར་བུམ། པཎ་ཆེན་སྐུ་ཕྲེང་བརྒྱད་པ་ངོས་འཛིན་ཇི་ལྟར་བྱས་པ། རྩོམ་ཡིག་ལྔ་པ་འདི་རྒྱལ་དབང་ལྔ་པའི་སྐབས་ཀྱི་བོད་ཀྱི་ཕྱི་འབྲེལ། རྩོམ་ཡིག་དྲུག་པ་འདི་ལོ་རྒྱུས་ཁྲོད་ཀྱི་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་དང་འབྲེལ་བའི་ཟིན་ཐོ་ཐོར་བུ། རྩོམ་ཡིག་བདུན་པ་འདི་མི་ཉག་རྒྱལ་པོའི་བླ་མ། རྩོམ་ཡིག་བརྒྱད་པ་འདི་སི་ཏུ་ཆོས་ཀྱི་རྒྱལ་མཚན་དང་མིང་གོང་མའི་ཕོ་བྲང་། རྩོམ་ཡིག་དགུ་པ་འདི་ཕོ་ལྷ་བ་དང་ཁང་ཆེན་པ། སོག་པོས་བོད་ཡུལ་དབང་བསྒྱུར་བྱས་པའི་དུས་རབས་མཐའ་མ་བཅས་ཀྱི་སྐོར། བྱས་ཙང་ས་བཅད་དེ་ག་ཚང་མར་བལྟས་པ་ཡིན་ན། སྐབས་དེའི་སྐབས་ཀྱི་ཨ་ནི་ལོ་རྒྱུས་ཀྱི་ཧ་ཅང་གི་རྙོག་འཛིང་ཆེན་པོ་ཡོད་པ་དེ་ཚོ་ལ་དམིགས་བསལ་གྱི་ཞིབ་འཇུག་གནང་བྱས་དག་ཐེར་གནང་བ་ཞིག་རེད་བསྡད་ཡོད་རེད། ཨ་ནི་པྲོ་ཕེ་སར་ཁོ་རང་བསམ་བཏང་མཁན་ཡིན་ན། ཨ་ནི་ལོ་རྒྱུས་ཀྱི་ཐོག་ལ་དམིགས་བསལ་གྱི་ཨ་ནི་ཉམས་ཞིབ་གནང་ཡ་གི་གཞན་ལ་མེད་པའི་ཁྱད་ཆོས་ཤིག་ག་རེ་ཡོད་ཟེར་བ་ཡིན་ན་སྐད་ཡིག་མང་པོ་མཁྱེན་གྱི་ཡོད་རེད། ང་ཚོ་བོད་ཀྱི་ལོ་རྒྱུས་འདི་ནང་ནས་ཨ་ནི་དུས་རབས་20དང་20སྔོན་གྱི་ལོ་རྒྱུས་ཉམས་ཞིབ་བྱེད་པའི་སྐབས་སུ་རྒྱ་ནག་གི་སྐད་ཡིག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གི་སྐད་ཡིག་གི་ཡིག་ཆ་དེ་གི་དེ་ལྟ་མ་ཐུབ་པ་ཡིན་ན། ཨ་ནི་དམར་པོའི་གཞུང་གི་ཨ་ནི་ཡིག་ཆ་འགྲེམས་སྤེལ་བྱས་པ་དེ་གི་ལ་ཞེན་མ་གཏོགས་དེའི་སྔོན་གྱི་ཡིག་ཆ་ལ་ལྟ་མ་ཐུབ་པའི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། ཁོང་བསམ་བཏང་མཁན་ཡིན་ན་དབྱིན་ཇི་ད་ལྟ་ཅི་སྨོས། བོད་ཡིག་དཔེ་མ་སྲིད་པའི་ཨ་ནི་མཁྱེན་རྒྱ་རྒྱས་པོ་དང་ལྷག་པར་དུ་རྒྱ་ཡིག་གི་ཡིག་ཆ་སོགས་གཟིགས་ཐུབ་ཀྱི་ཡོད་པ་སོང་ཙང་ཨ་ནི་ལོ་རྒྱུས་ཉམས་ཞིབ་བྱེད་ཡས་ལ་དངོས་གནས་དྲང་གནས་གཞན་དང་མ་འདྲ་བའི་གི་མཐུན་རྐྱེན་འཛོམས་པོ་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་པྲོ་ཕེ་སར་ཆེན་པོ་ཡིན་པ་སོང་ཙང་དེའི་སྒང་ལ་ཨ་ནི་ཁོ་རང་བོད་པ་མིན་པ་སོང་ཙང་ཨ་ནི་གནས་ཚུལ་དེའི་ཐོག་ལ་ཞིབ་ཕྲ་དང་དྲང་པོ་བྱེད་ཡས་ཀྱི་གོ་སྐབས་ཆ་ཚང་ཡོད་པ་སོང་ཙང་འདི་དེ་དངོས་གནས་དྲང་གནས་ཀྱི་གཞན་དང་མ་འདྲ་བའི་གི་དགེ་མཚན་ཅིག་རེད་དྲན་གྱི་འདུག་བར་ལམ་གཅིག་ནས་ཨ་ནི་རྒྱ་མི་གི་ཡིག་ཆ་མང་པོ་ཞེ་པོ་ཅིག་བོད་ཀྱི་སྐད་ཡིག་ནང་ལ་བཏོན་ཡོད་པ་ཡིན་ན་ཡང་དེ་ཚང་མ་ལོ་ཕལ་ཆེར་ཨ་ནི་དམར་ཤོག་གི་དབང་འཛིན་བྱས་པའི་རྗེས་ཀྱི་ཡིག་ཆ་ཡིན་པ་སོང་ཙང་ཨ་ནི་ཏན་ཏན་ཡིད་བརྟན་འཕེར་ཡས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་འདིའི་སྔོན་གྱི་རྒྱ་ཡིག་ཡིག་ཆ་ཚོ་ལྟ་ཐུབ་པ་ཡིན་ན་བོད་ཀྱི་གནས་སྟངས་ངོ་མ་ག་འདྲ་ཡིན་པ་དེ་གསལ་པོ་ད་རེས་སང་ཉིན་གཞི་ནས་གཞི་ནས་ཆགས་ཡོང་གི་ཡོད་རེད་བ། དེའི་གི་མཐུན་རྐྱེན་དུ་ཨ་ནི་ད་རིང་གི་ཨ་ནི་དེབ་དེ་འདི་འདྲ་ཞིག་གལ་ཆེན་པོ་ཆགས་བསྡད་ཤག་དེ་ཡིན་པ་སོང་ཙང་ང་ཚོ་བོད་ཀྱི་སྐད་ཡིག་མ་གཏོགས་མེད་མཁན་གྱི་ཚོགས་ལ་ཨ་ནི་སུམ་པ་ཆོས་འབྱོར་ལགས་སུམ་པ་ཕུན་ཚོགས་ལགས་ཀྱིས་བསྒྱུར་བའི་དེ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་དྲན་གྱི་འདུག་ཁྱེད་རྣམ་པས་ཀློག་རོགས་བྱེད་ཞུ་ཡ་ཡིན། འདིའི་གི་འགྲོ་གྲོན་རྩིས་གཞི་དེ་རྩོམ་པ་པོ་ཁོང་རང་གི་སྤུན་མཆེད་ནས་བཏང་བྱས་ཨ་ནི་ང་ཚོ་དཔེ་མཛོད་ཁང་ལ་མཐུན་འགྱུར་གནང་ཡོད་རེད། ཨ་ནི་ལོ་ཙཱ་བ་དང་ཨ་ནི་རྩོམ་པ་པོ་དང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དེབ་གཉིས་པ་འདི་འབྲས་ལྗོངས་རྒྱལ་སྲས་ཀྱིས་རྒྱལ་བའི་ཞབས་ཞུ་མཛད་པ་ཟེར་དེ་རེད་དེ་ཡོད་རེད། འདི་ད་ང་ཚང་མས་མཁྱེན་གྱི་རེད། སྐུ་ངོ་ཕྲེང་རིང་ཤེས་རིག་བཀའ་བློན་ཟུར་པ་དང་ཨ་ནི་གཙོ་བོ་མ་སུ་རི་སློབ་གྲྭའི་དབུ་འཛིན་རྒྱུན་རིང་པོ་གནང་བྱས་རེད་དེ་རེད་བ། སྐུ་ཕྲེང་13པ་དང་14པ་གཉིས་ཀའི་དུས་ཡུན་ནང་ལ་ཨ་ནི་སྲིད་བྱུས་སྒྲུབ་པའི་གི་གོ་སྐབས་རག་པ་དང་། ལྷག་པར་དུ་ཨ་ནི་བོད་རང་བཙན་ཤོར་ཚར་བའི་རྗེས་སུ་སྐུ་ཕྲེང་ཨ་ནི་14པ་དང་ལྷན་དུ་རྒྱུན་རིང་པོ་ཨ་ནི་འདུག་སེ་སྲིད་བྱུས་སྒྲུབ་པའི་དང་དམིགས་བསལ་གྱི་ཁོ་རང་གི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་དེ་སྐུ་པར་སྒྲོན་ཡས་ལ་དམིགས་བསལ་གྱི་ཨ་ནི་མཁྱེན་རྒྱ་དང་ཐུགས་དབྱིངས་ཡོད་པ་དེ་འདྲ་རེད་དེ་རེད། དེ་ཡིན་པ་སོང་ཙང་ད་རེས་ཀྱི་དེབ་འདི་ཁོ་རང་གི་ཚ་བོ་ཨ་ནི་ཕྲེང་རིང་བསྟན་ནོར་ལགས་ཀྱིས་ཨ་ནི་ཁོ་རང་གི་ཁུ་བོ་སྐུ་ངོ་ཕྲེང་རིང་འཇིགས་མེད་སུམ་རྩེན་དབང་པོ་གི་ལོ་རྒྱུས་ཕྱོགས་བསྒྲིགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་པར་གྱི་ལམ་ནས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ད་པར་གྱི་ཐོག་ནས་ལོ་རྒྱུས་ངོ་སྤྲོད་བྱེད་ཟེར་དེ་ད་རེས་སང་ཉིན་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། གལ་སྲིད་པར་མེད་པ་ཡིན་ན་ལོ་རྒྱུས་ག་འདྲས་ཞིག་པ་ཡིན་ནའི་ལུང་དང་རིགས་པ་མང་པོ་ཅིག་གི་ཐོག་ནས་གྲུབ་དགོས་ཀྱི་ཡོད་རེད། པར་ཡོད་པ་ཡིན་ན་ཨ་ནི་མང་པོ་ཞེ་པོ་ཅིག་འདི་འདྲ་མ་དགོས་པ་ཅིག་ཕལ་ཆེར་མངོན་སུམ་གྱི་ལམ་ནས་གྲུབ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་སྐུ་ངོ་ཕྲེང་རིང་ལ་བསམ་བཏང་མཁན་ཡིན་ན་ཨ་ནི་ཚང་མས་མཁྱེན་མཁྱེན་པ་རེད། ཨ་ནི་མ་སུ་རི་གི་སློབ་སྤྱི་རྒྱུན་རིང་པོ་གནང་ཡོད་རེད། ཨ་ནི་བཙན་བྱོལ་ནང་ལ་ཨ་ནི་བོད་པའི་གི་ཤེས་རིག་ཐོག་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་དང་ལྷག་པར་དུ་ཨ་ནི་མ་སུ་རི་སློབ་གྲྭ་ཚོ་ལ་གཞན་དང་མ་འདྲ་བའི་གི་གཟིགས་སྐྱོང་གནང་ཡག་གི་དེ་འདྲའི་རྣམ་ཐར་ཡོད་པ་རེད། ནམ་ཞག་རྒྱུན་དུ་ནས་མ་སུ་རི་སློབ་གྲྭ་ཚང་མས་ཁོང་ཕྲེང་རིང་པཱ་ལགས་ཞུ་གི་ཡོད་རེད། དེ་ཡིན་པ་སོང་ཙང་ཁོ་རང་གི་གཤིས་ཀ་དང་མ་སོང་ན་དེས་སློབ་གྲྭ་ཚོ་ལ་ཞེ་པོ་ཅིག་བྱམས་སྐྱོང་གནང་གི་ཡོད་པའི་གི་རྟགས་དེ་དེ་ཚོའི་ངོས་ནས་ཧ་གོ་ཡ་ཆགས་བསྡད་ཀྱི་ཡོད་རེད་བ། དེབ་འདི་ད་འདུག་སེ་བྱས་ངོ་སྤྲོད་ཞུས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གསུང་འཕྲིན་ཅིག་ཕེབས་ཤག་ངས་འདུག་སེ་གསུང་འཕྲིན་དེ་མཇལ་བའི་སྐབས་སུ་ཕལ་ཆེར་གསུང་འཕྲིན་འདིའི་ནང་ལ་དེབ་འདི་གི་གནད་དོན་ཆ་ཚང་ཅིག་འཁོད་འདུག་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གསུང་འཕྲིན་ཡིན་པ་སོང་ཙང་དེབ་འདི་ངོ་སྤྲོད་ཕུན་སུམ་ཚོགས་པ་ཆགས་ས་རེད། དེ་འདྲ་ཡིན་པ་སོང་ཙང་ད་འདུག་སེ་བྱས་ལྗགས་ཀློག་ཞུ་ཡ་ཡིན། བོད་དང་འབྲས་ལྗོངས། གནའ་དུས་རྒྱལ་པོ་དང་རྒྱལ་ཕྲན་གྱི་འབྲེལ་བ་དམིགས་བསལ་ཅན་ཞིག་ཡོད་ཅིང་། འབྲས་ལྗོངས་རྒྱལ་སྲས་གཙོ་དྲག་རྣམ་རྒྱལ་དུས་རྒྱ་གར་དབྱིན་གཞུང་གི་སུན་གཙེར་ལས་གཡོལ་ཆེད་གྲོ་མོ་དང་རྡོ་བྲག་ཁུལ་དུ་ཉེན་གཡོལ་དུ་ཕེབས་བཞུགས་སྐབས། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ཐུགས་རྗེ་བླ་མེད་ཀྱིས་རྒྱལ་རྩེ་ཚེ་རིང་བཞི་མི་རྩ་དང་བཅས་པ་གསོལ་རས་བསྩལ་ཞིང་། དེའི་རྗེས་ཁོང་གི་སྲས་བགྲེས་པ་འཇིགས་མེད་སུམ་རྩེན་དབང་པོ་བོད་ཡིག་དང་དབྱིན་ཡིག་ཐོག་མཐར་ཕྱིན་པ། གེར་ཕྲེང་རིང་པའི་མིང་ཐོག་དགའ་ལྡན་ཕོ་བྲང་གཞུང་གི་ཞབས་ཏོག་སར་གསར་མཇལ་ཞུས་ཏེ། རྒྱལ་མཆོག་13པ་ཆེན་པོའི་གཟིགས་རྒྱང་ཡངས་པའི་ཐུགས་བཞེད། རྒྱལ་སྲུང་དྲག་དཔུང་དུས་བསྟུན་ཡར་རྒྱས་སྟོབས་ལྡན་དགོས་པའི་ཞབས་འདེགས་སུ། གྲོང་དྲག་དམག་སྒར་གྱི་མདའ་དཔོན་སྐུ་གཡུ་ཐོག་པ་དང་ལས་འབྲེལ་གྱིས་རང་དམག་ལ་དབྱིན་ཇིའི་དམག་རྩལ་དང་མཚོན་ཆ་བཤིག་སྒྲིག་འཕེན་གསུམ་གྱི་སྦྱོང་བརྡར་ཁོང་དུ་ཆུད་ངེས་སྤྲད་པ་དང་། ཁོང་ནི་འབྲས་ལྗོངས་རྒྱལ་སྲས་གཞུང་ཞབས་ཐོག་མ་དེ་རེད། སྐུ་ཕྲེང་13པའི་སྐབས་ལ་སྲིད་བྱུས་སྒྲུབ་པའི་གི་རྣམ་ཐར་རེད་དེ་ཡོད་རེད། དེའི་རྗེས་བླ་བྲང་ཕྱག་མཛོད་རྒྱུན་རིང་གི་གཞུང་སའི་དཔལ་འབྱོར་བསྲི་ཚགས་དང་། ཛ་སག་གི་གནས་རིམ་ཐོག་ངོས་རྒྱ་དཀར་ནག་ཏུ་ལྟ་སྐོར་བསྐྱོད་སྐབས། གལ་ཆེའི་དབུ་ཁྲིད་མཇལ་འཕྲད་ཀྱིས་དབྱིན་བསྒྱུར། ལྷག་པར་ནོར་གླིང་རྟག་བརྟན་མི་འགྱུར་ཕོ་བྲང་གི་ས་ཁྲ་འཆར་འགོད་ནས་བཟུང་ལེགས་གྲུབ་མ་ཟིན་བར་ཨར་པོའི་སྤྱི་ཁྱབ་ཀྱི་འགན་འཁུར་དང་། ངོས་ཀྱི་གྲྭ་སྐོར་དམ་བཅས་ཚུན་སྔར་ལམ་མཛད་ཆེན་ཁག་གི་གློག་བརྙན་པར་ལེན་དང་། ཆུང་དུས་དབྱིན་ཡིག་སློབ་ཁྲིད་བྱས་པ་དང་བཅས། ཕྱི་ལོ་1959ལོར་རྒྱ་དམག་ནས་བོད་ཐོག་དྲག་གནོན་འཐབ་འཁྲུག་གིས་ནོར་གླིང་དུ་མེ་སྒྱོགས་ཀྱི་མདེལ་ཆར་བབས་པའི་ཁྲོད་དུ་ སྲོག་ཉེན་ལ་མ་འཛེམ་པར་མི་རྟ་བསད་རྨས་གཏོར་གསུམ་གྱི་དངོས་དཔང་པར་དེབ་བཙན་བྱོལ་དུ་འབྱོར་རྗེས་ཤེས་རིག་བཀའ་བློན་དང་མ་སུ་རི་སློབ་གྲྭ་ཐོག་མའི་འཆར་འགོད་དང་ཨར་ལས་འཛུགས་སྐྲུན། སློབ་གྲྭའི་དགེ་རྒན་དང་སློབ་སྤྱི་བཅས་ཀྱི་འགན་བཞེས་པ་སོགས་བོད་ཕྱི་ནང་གཉིས་ཀར་གཞུང་སའི་ཞི་དྲག་སློབ་གསུམ་གྱིས་མཚོན་ལས་རིགས་གང་སར་ལྷག་བསམ་གཡོ་བ་མེད་པའི་ཞབས་འདེགས་ཞུ་མཁན་དང་ངོས་ཀྱི་བློས་འཁེལ་སྒམ་ཞབས་བཅས་བྱས་རྗེས་གཟེངས་སུ་ཐོན་པ་ཞིག་ཡིན་ཞིང་། བཞི་པ། ད་ལམ་ཕྲེང་རིང་གི་མི་ངོ་བསྟན་འཛིན་ནོར་བུ་ནས་ངལ་གྲོན་དང་དུ་བླངས་ཏེ་རང་གི་ཁུ་བོ་དམ་པ་ཕྲེང་རིང་སུམ་རྩེན་དབང་པོའི་སྐུ་ཚེའི་ལོ་རྒྱུས་འབྲས་ལྗོངས་རྒྱལ་སྲས་ཀྱིས་རྒྱལ་བའི་ཞབས་ཞུ་མཛད་པ་ཞེས་པར་རིགས་དང་བཅས་པའི་དགོངས་དག་ཞེས་པར་རིས་དང་བཅས་པའི་དེབ་རྩོམ་སྒྲིག་བྱས་པ་དེའི་ནང་གསལ་བར་མ་ཟད། མི་ལོ་བརྒྱ་ཕྲག་ཡས་མས་སོང་བའི་པར་རིས་དེ་དག་གིས་དུས་ཚོད་དེའི་དགའ་ལྡན་ཕོ་བྲང་གཞུང་གི་ཆབ་སྲིད་གནས་བབ་ཀྱང་གསལ་བོར་མཚོན་པས། ཕྱི་རབས་རྣམས་ཀྱིས་དེའི་ཚེ་དེའི་དུས་ཀྱི་ལོ་རྒྱུས་གནས་ཚུལ་ཤེས་རྟོགས་ཀྱི་དཔྱད་གཞིར་ཕན་ངེས་སུ་མཐོང་བས། རྩོམ་པ་པོ་འབྲེལ་ཡོད་བཅས་པར་བསྔགས་བརྗོད་དང་རྗེས་འཛིན་སྨོན་ལམ་བཅས་ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མས་རབ་བྱུང་17པའི་ལྕགས་གླང་ཟླ་བ་9པ་ཕྱི་མའི་ཚེས་22། ཕྱི་ལོ་2021། ཟླ་བ་11པའི་ཚེས་26ལ་སྐྱབས་མགོན་རིན་པོ་ཆེ་གསུང་འཕྲིན་འདི་འདྲ་ཞིག་ཕེབས་ཤག་གསུང་འཕྲིན་འདིའི་ནང་ལ་ད་དེབ་འདི་གི་དཔེ་སྤྱི་དོན་འདྲ་བོ་ཆ་ཚང་ཅིག་འཁོད་ཤག་དེ་ཡིན་པ་སོང་ཙང་ཨ་ནི་དེབ་འདི་གི་ངོ་སྤྲོད་འདི་གམ་སོང་ད་ག་རང་ཙམ་བྱས་ཡིན། ཐུགས་རྗེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་དུས་དེབ་Tibet Journal འདི། Tibet Journal དུས་དེབ་འདིའི་སྐོར་ལ་ངོ་སྤྲོད་དང་། ད་ག་ནང་བཞིན་དུས་དེབ་འདོན་ཐེངས་འདིའི་གི་ཨ་ནི་རྩོམ་འདིའི་སྐོར་ལ་ངོ་སྤྲོད་མདོར་བསྡུས་རེ་རེ་ཞུ་ཆོག་པ་ཅིག་བྱས། ཨ་ནི་དུས་དེབ་འདི་སྤྱིར་བཏང་ངོ་སྤྲོད་འདྲ་བོ་ཞུས་པ་ཡིན་ན། སྔོན་མ་སྤྱི་ལོ་1975ལོ་ནས་ཨ་ནི་རྩོམ་ཡག་འགོ་བཙུགས་ཟིན་པ་རེད། འདི་ནང་བརྗོད་གཞི་གཙོ་བོ་དེ་ག་རེ་ཟེར་ན། བོད་ཀྱི་རྒྱལ་རབས་དང་། རིག་གཞུང་། ཆོས་དང་སྐད་ཡིག་ད་ག་ནང་བཞིན་གོམས་གཤིས་ཡོད་རེད། ད་ག་ནང་བཞིན་སྲིད་དོན། ཨ་ནི་ད་ག་ནང་བཞིན་བོད་དང་འབྲེལ་བ་ཡོད་པའི་ཧི་མ་ལ་ཡ་དང་རི་རྒྱུད་ཀྱི་རྒྱལ་ཁབ་དག་ཡིན་ན་རེད། ཡུལ་ལུང་། ཁོང་ཚོའི་གི་རིག་གཞུང་དང་སྐད་ཡིག་ཨ་ནི་གོམས་གཤིས། དེ་འདྲའི་སྐོར་ཨ་ནི་རྩོམ་ཕལ་ཆེ་བ་དེ་འདྲ་གི་ཡོད་རེད། དེ་ན་རྩོམ་ནང་ལ་རྩོམ་འབྲི་མཁན་མང་ཆེ་འདུག་ད་སྔོན་མ་དུས་ཚོད་སྐབས་སུ་ཕྱི་རྒྱལ་གྱི་བོད་རིག་པའི་མཁས་དབང་དེ་འདྲ་རྐྱང་རྐྱང་རེད། ཨ་ནི་དེང་སང་ཕྱིས་སུ་ཨ་ནི་དེང་སང་བོད་པ་དང་ལ་དྭགས་ཀྱི་ལ་སོགས་པ་དེ་འདྲའི་ཡང་རྩོམ་འབྲི་མཁན་མང་པོ་སླེབས་ཀྱི་འདུག་ཨ་ནི་འདོན་ཐེངས་འདིའི་སྐོར་གྱི་རྩོམ་འདི་ཁ་ཤས་ཤིག་ཞུས་པ་ཡིན་ན། འདོན་ཐེངས་འདི་གི་ད་2021འདོན་ཐེངས་56འདོན་ཐེངས་གཉིས་པ་འདི་སྐོར་ལ་ཞུས་པ་ཡིན་ན། རྩོམ་ཐེངས་དང་པོ་འདི་འདིར་བྱས་ད། ཁེ་ན་ཌ་གི་ཁ་སོ་བོད་ཀྱི་ཐོག་ལ་སྤྱི་ལོ་1044དང་51བར་ལ་ནི་ཁེ་ན་ཌ་གི་བོད་ཐོག་ལ་སྲིད་བྱུས་ག་འདྲ་འདྲ་ཅིག་ཡིན་མེད། དེ་དུས་བོད་རང་བཙན་རྩོད་པའི་སྐབས་སུ་ཁེ་ན་ཌ་གིས་ནི་བོད་ལ་ལྟ་སྟངས་ག་འདྲ་འདྲ་ཅིག་ཡོད་མེད། ཨ་ནི་འདིའི་སྐོར་ལ་མཁས་དབང་ཨན་ཝེ་ཤི་ཇེན་ཟེར་བ་དེ་འདི་རྩོམ་ཞིག་བྲིས་གནང་ཡོད་རེད། ཨ་ནི་རྩོམ་གཉིས་པ་འདི་ཨ་ནི་ལ་དྭགས་ཀྱི་སློབ་ཕྲུག་ཉི་མ་བཀྲ་ཤིས་ལགས་ཀྱིས་ཨ་ནི་བྱང་སེམས་ཤེས་རབ་བཟང་པོ་དེ་རྗེ་ཙོང་ཁ་པ་གི་དགེ་ཕྲུག་ཅིག་ཡིན་ས་རེད་བ་ལ། དེ་གི་ཨ་ནི་ཁོ་རང་ལ་དྭགས་ཀྱི་ལ་ཙོང་ཁ་པ་གི་ཆོས་ལུགས་དང་ད་ཨ་ནི་ནང་ཆོས་སྤེལ་སྟངས་སྐོར་ཨ་ནི་དེ་འདྲ་ཅིག་རྩོམ་བྲིས་གནང་ཤག་ད་ནང་བཞིན་དེ་ནས་རྩོམ་གཞན་པ་དེ་གསུམ་པ་དེ་མཁས་དབང་བཀྲ་ཤིས་ཚེ་རིང་ལགས་ཀྱིས་བོད་ཀྱི་ཆབ་སྲིད་ཡིག་ལམ་ནང་རང་བཙན་ཞེས་པའི་ཨ་ནི་ཐ་སྙད་འདི་རྙིང་ཁུངས་ཡིན་མེད་སྐོར་ལ་དང་དེའི་སྐོར་ལ་ཨ་ནི་འགྲེལ་བཤད་ཞིབ་ཅིང་རྒྱས་པ་ཅིག་འདི་གནང་འདུག་དེ་ནས་རྩོམ་བཞི་པ་དེ་ཨ་ནི་བསོད་ནམས་ལྷ་མོ་ལགས་ཀྱིས་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གིས་བོད་དང་ལ་དྭགས་ཀྱི་ལ་དྭགས་ནང་ལོགས་ལ་ཨ་ནི་ཁོ་རང་གིས་ཕྱག་ལས་ག་རེ་གནང་ཡོད་མེད་དང་། ལ་དྭགས་ནང་ལོགས་ལ་ཨ་ནི་བོད་པའི་རིག་གཞུང་ཡིན་ནི་རེད། ནང་ཆོས་ཐོག་མ་དེ་སླེབས་སྟངས་སྐོར་ལ་ལོ་ཙཱ་བ་རིན་ཆེན་བཟང་པོ་གིས་ཕྱག་ལས་ག་གནང་སྟངས་སྐོར་ལ་དེ་འདྲས་ཅིག་བྲིས་གནང་འདུག་དེ་ནས་བློ་བཟང་ཐབས་མཁས་ལགས་ཀྱིས་ཁོ་རང་གི་སྨྱུག་མིང་ལ་ཅོན་ཟེར་མཁན་བཞུགས་འདུག་ལ། ཨ་ནི་དུས་རབས་11ནས་21བར་དཔལ་ལེགས་ལྡན་ནག་པོ་གི་གླུའི་གི་ཚིགས་བཅད་བོད་དུ་བསྒྱུར་རིམ་པ་ག་འདྲས་བྱུང་ཡོད་མེད་སྐོར་ལ་དེ་འདྲའི་སྐོར་ལ་བྲིས་གནང་འདུག་ལ། ཨ་ནི་དུས་དེབ་འདི་གི་ ངོ་སྤྲོད་མདོར་བསྡུས་འདྲ་དེ་འདྲ་འདྲ་བྱས་ཡིན་ལགས། ཐུགས་རྗེ་གནང་། ལགས་སོ། བྱས་ན་ང་ཚོ་དེ་རིང་གི་དེབ་ལྔ་དབུ་འབྱེད་བྱས་པའི་དེ་ངོ་སྤྲོད་སྙིང་བསྡུས་དེ་གྲུབ་སོང་། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།